པད་མ་མཁའ་འགྲོ་བཀྲ་ཤིས་བདེ་ལེགས། རང་འདི་ག་ཅག་ལེ། ང་རྒྱ་མི་བྱུང་ས་འདི་ལ་ག་རེ། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་པད་མ་མཁའ་འགྲོ་ང་ཚོ་གཉིས་ཀ་བེ་སུ་འཇུ་དེ་གཟའ་ལྷག་པ་ལ་ཀ་སང་ང་ཚོ་གཉིས་ཀ་བེ་སུ་འཇུ་ཁྱེར་ནས་ག་པར་འགྲོ་ཡ་རེད། ཅ་ན་ཊའུན། རྒྱ་མི་བྱུང་ས་འདི་ལ་འགྲོ་ཡ་ར། རྒྱ་མི་བྱུང་ས་འདི་ལ་སངས་རྒྱས་ཅག་ཟླ་བ་གསུམ་ཙམ་ཞིག་གོམ་པ་བརྒྱབ་ནས་བོད་དོན་སྐོར་ལ་སྐོར་སྐྱོད་འགྲོ་ར། དེ་རིང་སངས་རྒྱས་ཅག་ཚུར་ཡོང་གི་རེད། ང་ཚོ་གཉིས་དེ་བེ་སུ་འཇུ་དམར་མོ་དང་ནག་པོ་ཁྱེར་ད་ར། ད་ང་ཚོ་གཉིས་བྷ་སི་བརྗེ་པོ་རྒྱག་ཚར་ཡིན་པ། ད་དེ་ནས་སི་ཊི་ཀར་སི་ཊི་ཀར་ལ་བུ་ས་ག་ས་ས་ནི། ས་མི་ན་འགྲོ་ཡ་རེད། ས་གོ་ས་ག་མོ་ཊ་ན་འགྲོ་ཡ་རེད། ཡོད་པད་མ་མཁའ་འགྲོ་འགྲོ་བསྡད་ཤག་ད་དེ་ས་གོ་ན་འཛུལ་འགྲོ་གི་རེད་ང་ཚོ་གཉིས། ས་གོ་མོ་ཊ་ན་འཛུལ་ནས། ད་མོ་ཊ་གཞན་པ་དེ་འགྲོ་སོང་མ་འགྲོ་ཉན་འདུག་ད་ང་ཚོ་ས་ཡ་ཡོད་ཉན་སྐར་མ་གསུམ་འདུག་སྐར་མ་གསུམ། སྐར་མ་གསུམ་གྱི་མོ་ཊ་སླེབས་ཀྱི་འདུག་ང་ཚོ་གཉིས། ད་ང་ཚོ་གཉིས་དེ་སླེབས་སོང་། ད་བབས་ཚར་ཡིན་པ། ད་དེ་ནས་ཡང་གོམ་པ་རྒྱག་པ་ཚོ་འགྲོ་དགོས་རེད། ད་ང་གཉིས་དེང་སང་ནོར་ནས་ཨ་མ་མ་སྐོར་ར་ཞུ་རྒྱག་དགོས་ཀྱི་ས། ད་ང་གཉིས་དེ་སླེབས་སོང་། མ་དེང་སང་ད་བབས་སོང་། ད་ང་གཉིས་དེ་གང་ནས་ཚར་འགྲོ་ཆུ་དུ་གོམ་པ་རྒྱག་པད་མ་མཁའ་འགྲོ་དཀའ་ལས་ཁག་སེ། དེ་ཚ་བ་ཚ་བ་ཞུ་ད། རི་མོ་ལག་པ་མ་ཆག་དེ་ག་ས་ག་ལ་དེ་དེ་ཚོ་ཚང་མ་ཚོ་རེད་མེད་ཚང་མ་ལག་པ་ཆག་འགྲོ་གི་དེ་ཤོག་ཨོ་ང་གཉིས་དེ་དེ་ས་ཏག་ཏག་ལ་སླེབས་སོང་། ཡག་པོ་བྱུང་སོང་། གོམ་པ་མང་པོ་རྒྱག་མ་དགོས་ས་དེ་སང་དེ་སླེབས་སོང་། Tonight at 12 a.m. to Trafford. Shuttle buses will run. Check the TTC. དེ་ད་ང་ཚོ་གཉིས་སླེབས་སོང་ཡ། རྒྱ་མི་ཤོ་ཚ་ལ། དེ་པད་མ་མཁའ་འགྲོ་དེ་རིང་སླེབས་ད་སེམས་ཤུགས་ཆག་ནས། སེམས་ཤུགས་ཞུ་བ་དེ་པད་མ་མཁའ་འགྲོ་དེ། ཡང་བོད་དོན་སྐོར་ལ་པད་མ་མཁའ་འགྲོ་སེམས་ཤུགས་ཞུ་བ་དང་མ་འོངས་པའི་གི་གསུང་ཚར་ད་ར། Tibet belongs to Tibet belongs to Tibet belongs to Shame, shame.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  China. དེ་ནས་ཝི་ནི་པེག་ཨ་ནི་མེ་ནི་ཊོ་བ་ར་ཝི་ནི་པེག་ད་དེ་འདྲ་ཅིག་ནས་རེད། དེ་ནས་སེམས་ནས་ཨོན་ཊེ་རི་ཡོ་ནང་ལོགས་ལ་ཨོན་ཊེ་རི་ཡོ་ནང་ལོགས་ནས་ཀེ་ནོ་རལ་ད་དེ་ནས་ཧ་ར་གཞན་པ་ཐན་ཌར་བེ་ཚོ་ཅི་འགྲོ་དེ་འདྲ་ཅང་ཅང་ནས་སུ་ལས་དེ་ད་རེད་པ། ད་ཁྱེད་རང་གིས་ད་རེས་ཀྱི་ལས་འགུལ་དེ་བརྒྱུད་བྱས་མི་ཕྱི་ནང་གཉིས་ལ་ཡང་བརྡ་ལན་འདྲ་བོ་ག་རེ་ཕུལ་ཡ་ཡོད། བརྡ་ལན་འདྲ་བོ་ག་རེ་ཡོད་ལབ་ན་བོད་ཕྱི་ནང་གཉིས་ཀྱི་ང་ཚོ་ཤ་ཁྲག་གཅིག་པ་དེ་ཚོ་གི་བོད་ཀྱི་ནང་ལ་ད་ཧང་སང་ང་དཀའ་སྡུག་རྒྱག་གི་འདུག་ར། སོ་སོ་གི་ཚེ་སྲོག་གི། སོ་སོ་ཨ་ནི་མང་པོ་ཅིག་བསད་ཡོད་རེད། དེ་བདག་པོ་སུ་རེད། རོགས་ཀྱི་བདག་པོ་སུ་རེད་ཟེར་ན་ང་ཚོ་ར། དེ་འདྲ་ཙམ་པ་ལ་ང་ཚོ་བཙན་བྱོལ་ལུང་པ་ནང་ལོགས་ལ་དངོས་གནས་ཀྱི་ལས་འགུལ་སྤེལ་དགོས་དེ་དཔེ་གལ་ཆེན་པོ་རེད། དཔེ་བཞག་ན་ད་རེས་འདྲ་བོ་ཡིན་པ་ཡིན་ན་དེ་མི་ཁ་ཤས་ཅིག་ཡོད་རེད། བསམ་བློ་བཏང་སྟེ། ང་ཚོ་གི་ལས་འགུལ་སྤེལ་ས་སུ་རེད། རྒྱ་ནག་དམར་ཤོག་གཞུང་ལ་ལས་འགུལ་སྤེལ་དགོས་ཡོད་ཅེས་ངས་འདི་འདྲ་ཅིག་བརྩམས་ནས་འགྲོ་དགོས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་རྒྱ་མི་ཨེམ་བི་སི་སྒོ་ལས་ནས་ཁེ་ཕན་དེ་འདྲ་སྐྱེལ་དགོས་ཀྱི་ཡོད་མ་རེད། སྐད་གྲགས་ཆེན་པོ་ཆགས་ཡ་དེ་འདྲ་ཡོད་མ་རེད། ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་དངོས་གནས་ཀྱི་དཀའ་ངལ་ཁག་གི་ཡོད་པ་ནང་བཞིན་གྱི་ཡོད་ན་དངོས་གནས་འདི་ལ་སླེབས་དགོས་ཡ་ར། ང་ཚོ་ཚང་མ་དངོས་གནས་ཀྱི་སྐད་གཅིག་པ། རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་སྤྱི་བ་འདི་ཞིག་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིན་འཛུགས་ཡོད་རེད། ད་ཡིན་པ་ཡིན་ན་དངོས་གནས་ང་ཚོ་རྒྱ་ནག་དམར་ཤོག་གཞུང་ང་ཚོའི་དགྲ་བོ་ཡིན་པ་ཡིན་ན་ད་ང་ཚོ་དེ་ལ་ཚང་མ་བདག་སྲིད་གཅིག་སྒྲིལ་གྱིས་དེ་ལ་སླེབས་ན་ང་ཚོ་གི་དངོས་གནས་ཀྱི་ཊི་བེ་ཊན་ཕ་ལེག་གི་དེའི་འོག་ནས་ང་ཚོ་གི་དཀའ་ལས་རྒྱག་དགོས་ར། མ་རེད། ང་ཚོ་ཚང་མ་གི་དངོས་གནས་དྲང་གནས་གི་ཅིག་ཁ་གི་ད་ང་ཚོ་མ་ཎི་བཏང་བཏང་ར། རྒྱལ་བ་རིན་པོ་ཆེ་དཔལ་ལྡན་སྐུ་ཚེ་ཁྲི་ལོ་བརྟན་པར་གྱི་རྒྱལ་བ་རིན་པོ་ལ་གདན་འདྲེན་ཞུ་དགོས་དེ་དགོས་གི་ཡོད་ན་དངོས་གནས་ང་ཚོ་དེ་ལ་ལེན་དེ་རིང་རྒྱ་མི་གཞུང་ཚང་སྐོར་མི་དཀོན་མཆོག་ཚོ་1000་2000་དེ་འདྲ་འཛོམས་ཆགས་ན་དངོས་གནས་རྒྱ་ནག་ཁོ་རང་ཚོ་ཡིན་ན་ལྟ་བ་ཡིན་ན་ཨོ་ད་དངོས་གནས་དྲང་གནས་བོད་པ་འདི་ཚོ་སེམས་ཤུགས་ཆག་མི་འདུག་བསམ་གི་རེད། ད་འདི་ལ་ང་ཚོ་མཛུབ་གུ་རྩིས་རྒྱབ་ན་འདྲ་བ་རེད། མི་གཅིག་ཀྱང་ང་སུ་ཡོད་རེད། རྒྱལ་ཁབ་དང་མི་རིགས་འཐབ་རྩོད་རྒྱབ་ཡོད་རེད། ང་ཚོ་དངོས་གནས་ལ་ཡིན་ད་ང་ད་གབ་ཅིག་རྒྱབ། ས་ཡ།